སྨོན་ལམ་ག་རེ་འབྲི་གི་ཡོད། དབྱིབས། འདི་དབྱིབས་རེད་རེད་ཨ་མ། དང་པོ་འདི་ཚང་མ་མར་གཏོར་ཨ་ནི་འབྲི་དགོས་ལ། ཡ་ཡིན་ད། ཨོ་འདི་སྟོན་མིན་ད། སྨོན་ལམ་སྟོན་རོགས་བྱེད་ད། ཨོ། ལགས་སོ། སྨོན་ལམ། འདི་ག་སྨོན་ལམ་ཁྱེར་ཤིག་ད། ཨ་མ་ལྟ་འོ་ག་བ་འབྲི་གི་འདུག་ལྟ་འོ། ཨོ་ཧོ་ཨོ། ག་བ་འབྲི་དགོས་རེད། ཡེ། དཔེ་ཡག་པོ། འདི་ག་རེ། སྒོར་སྒོར། ཨ་ནི། འདི་ག་རེ། ཟུར་གསུམ། ཨ་མ་སྙིང་རྗེ་ལོ་ཟུར་གསུམ་རེད། ཨེ་འདྲ་བྱེད་ཨ་མ། ད་ལྟ་བདེ་གི་མིན་ད། ཨེ་འདྲ་བྱེད། ག་འདྲ་བྱེད་དགོས་རེད། ད་བཞག་ག་ལེ་ག་ལེ་འབྲི་དགོས་རེད། ག་ལེ་ག་ལེ། ཨེ་འདྲ་ཨ་མ་རོགས་པ་བྱེད་ག་ཨེ་འདྲ་རེད་དོ། ཟུར་གསུམ་བྱས་ཨ་ནི། སྒོ་ང་སྒོང་དབྱིབས་ལབ་ཀྱི་རེད། དེ་ལ་སྒོང་དབྱིབས། དཔེ་ཡག་པོ་བཞག་སོང་། སྨོན་ལམ་གྱི་སྒོང་དབྱིབས། སྐར་མ་སྐར་གཟུགས། སྐར་གཟུགས། དེའི་རྗེས་ལ། ད་འདི་ག་རེ་རེད་དོ། ཟུར་ག་ཚོད་འདུག་དེ་ལ། སྐར་གཟུགས་ནི་མ་རེད་དེ། དེ་ཡིན་ཟེར་ཨ་མ། དེ་ལ་ཡིན་ཟེར། དེ་འདྲ་བོ་འདྲ་བོ་འདུག་ཨ། དེ་མ་ཡིན། དེ་ཡིན་ཟེར། དེ་ཡིན་ས་མ་རེད། ཨ་ནི་ག་ཡིན་ཟེར། ཨོ་ཤ་ད་ནི་ཤ་ད། ག་གི། ཡག་པོ་བྱས་ནས་འགྲིག་ད། ཨ་མ་ལ་པོ་ཏི་ད། ཡག་པོ་བྱས་ཨེ་འདྲས་ཨེ་འདྲས་འགྲིག་ད། ཨ་མ་ལ་པོ་ཏི་ད་ན། ཨ་མའི་རོགས་པ་བྱེད་དགོས་རེད་ལགས་སེ། ཨ་མ་ཏི། ཨེ་འདྲས་བྱས། ཏུས་ཏུས། དེ་མ་སོང་སྨོན་ལམ། ཏུས་ཏུས། ཨེ་འདྲས་བྱེད་ད། གཅིག་བྱས་ན་ཨེ་འདྲས་བྱེད་ན་བདེ་གི་རེད། ཨེ་འདྲས་བདེ་མ་སོང་། ཨེ་འདྲས་བདེ་མ་སོང་། དེ་ཡིན་ས་མ་རེད་སྨོན་ལམ། དེ་ཡིན་ས་རེད། ཧེག་སི་གོན་ལ། ཧེག་སི་གོན། དེ་ཡིན་ས་མ་རེད། ད་དེ་བཞག་ད་དེ། གྲུ་བཞི། དེ་ག་རེ། སྨོན་ལམ་དེ་གྲུ་བཞི་ག་རེ་རེད། གྲུ་བཞི་ནར་མོ། རེད་པས། ཡེ། སྨོན་ལམ་ཏག་ཏག་བཞག་སོང་། ད་དེ་ག་རེ་སྨོན་ལམ། གྲུ་བཞི། ཁ་གང་། ཁ་གང་མ། དེ་བཞག་འོ་དོ་ཨ། གྲུ་བཞི་ཁ་གང་མ། འདི་བཞག་འོ། འདི་དཔེ་ཡག་པོ། ད་ང་གཉིས་འདི་ཚོ་གཉིས་ལྷག་འདི་བཞག་ད་ཡ། ཡིན་ས་མ་རེད། ཨོ་འདི་བཞག་ད། ཨ་ཅག་འདི་རོགས་པ་བྱེད་ད་ལགས། སྨོན་ལམ་ཤེས་ཀྱི་མི་འདུག་ལགས། འདི་བཞག་ད་འདི། ཡེ། ཏག་ཏག་རེད། སྨོན་ལམ་ང་གཉིས་ད་ཅི་ནས་འདི་བཞག་ཐུབ་མ་སོང་ར་སྨོན་ལམ། ཨོ་ད་སྨོན་ལམ་འགྲིག་འགྲིག་འགྲིག་ཨེ་འདི་བཞག་ན་འགྲིག་ཨེ་འདི་བཞག་ཨོ་སྨོན་ལམ་ད་ཅོ། ཨ་མ། ད་ཟླ་བ་ཕྱེད་ཀ་སེ་མི་སར་ཀལ། ཟླ་བ་ཕྱེད་ཀ་ཡེ། དཔེ་ཡག་པོ། ཨ་ཅག་ཆོས་དབྱིངས་ཐུགས་རྗེ་གནང་། སྨོན་ལམ་དང་ཨ་མ་གིས་ཤེས་མ་སོང་། ཨ་ཅག་གིས་རོགས་པ་བྱས་སོང་། ག་རེ་འབྲི་གི་ཡོད་ཁྱེད་གཉིས། ཨ་ལས། ཨ་མ་སྙིང་རྗེ་བ་ལ། ཨ་ཅག་ཆོས་དབྱིངས་ Happy Birthday རྔན་པ་ག་རེ་རེད། བཏབ། ལག་པ་བཏབ། ཧི། སྙིང་རྗེ་ལེ། གཅིག་ཚང་མ་ཤོག་ཨ་མ། ད་ལ་ག་ལ་ཡོད། ཨ་མ། ག་ལ་ཡོད་ད་ལ། ང་ད་ལྟ་ས་ར་ལ་ཡོད། ཨ་ལ། ཨ་མ། ད་ལྟ་ཁྱེད་རང་ག་ལ་ཡོད་ལ་ད། ཨ་ཆིན་ལགས་ཁྱེད་རང་ག་བ་ལ་ཡོད། ང་ད་ལྟ་ར་མའི་མཉམ་དུ་ནང་ཆེན་པོ་འདི་ལ་རྩེད་མོ་རྩེ་བསྡད་ཡོད། ཨ་ལེ། ཨ་མ་ཁྱེད་རང་ག་ཞིག་ཡོད་ས་ར་ལ། ང་ལྷོད་ལྷོད་བསྡད་ཡོད་ནི། སྨོན་ལམ་ག་རེ་གནང་གི་འདུག་ཨ་ཅག་ཆིན་ལགས། ད་ལྟ་ར་ཏིས་རྩེད་མོ་རྩེ་བསྡད་ཤག་ཨ་ལེ། ལགས་སེ། ཤོད་རོགས་བྱས་པས། ལགས་སེ། མོ་རང་ལ་རོགས་པ་བྱེད་ཨ། ལགས་སེ། མོ་རང་ཤོད། ང་སྒུག་བསྡད་ཡོད་ད་སང་ཉིན།